ཨོ་ཡ། ཨ་ནི་དེ་རིང་ནས་བཟུང་སྟེ་ཉི་མ་གསུམ་ཁྱེད་རང་ཚོ་མཉམ་དུ་ལ་ཚོགས་ཐེངས་རེ་རེ་ལས་བྱེད་བཞིན་ཡོད་རེད། ད་ལྟ་ང་ཚོ་སློབ་ཚན་འདི་འདི་རེད། ང་ཚོ་རྩོམ་ཡིག་ཞིག་བྲིས་ཀྱི་རེད་པ། རྩོམ་ཡིག་ག་འདྲས་ཤིག་བྲིས་པ་ཡིན་ན་ཡང་རྩོམ་ཡིག་དེ་དོན་ཚན་གཉིས་ནང་འདུས་དགོས་རེད་ཀྱི་ར། ཡང་མིན་ན་དེ་ཚིག་ལྷུག་ཆགས་དགོས་རེད། ཡང་མིན་ན་དེ་ཚིགས་བཅད་ཆགས་དགོས་རེད་པ། ཨ་ནི་ཁྱེད་རང་ཚོ་གི་སློབ་ཚན་དཔེར་ན་ཆ་བཞག་གི་ཡིན་ན། ཕ་སེམས་བུ་ཐོག་དང་བུ་སེམས་རྡོ་ཐོག་ཟེར་རྒྱུ་བ། ཁྱེད་རང་ཚོ་གི་སྒྲུང་རྒྱུ་བ། འོ་དེ་ཚིགས་བཅད་རེད་ཤག་ཚིག་ལྷུག་རེད་ཤག་ཚིག་ལྷུག་རེད་པ། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཀློག་མྱོང་ཡོད་ཨ། འོ་དེ་ཚིགས་བཅད་རེད་ཤག་ཚིག་ལྷུག་རེད་ཤག་ཚིགས་བཅད་རེད་འདུག་ཨ། མདོར་བསྡུས་པ་ཡིན་ན། རྩོམ་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཡང་མིན་ན་ཚིགས་བཅད་ཆགས་རེད། ཡང་མིན་ན་ཚིག་ལྷུག་ཆགས་དགོས། དེ་གཉིས་ཀྱི་ཁྱད་པར་ཆགས་ན་འགྲིག་ཚར། ཚིག་ལྷུག་ག་འདྲས་ཁྱད་པར་བཟོ་དགོས་རེད། ཚིགས་བཅད་ག་འདྲས་ཁྱད་པར་བཟོ་དགོས་རེད་ལབ་ན། ཚིག་ལྷུག་ཁྱད་པར་བཟོ་ཡག་གི་ཐབས་ལམ་ཡོད་ན་མེད་ན་དེ་ག་རེ་བྱེད་དགོས་རེད་ལབ་ན། ཁྱེད་རང་གི་ངོས་ནས་ཚིག་གྲུབ་བཟོ་ཡག་རེད། ཚིག་གྲུབ་དཔེ་མང་པོ་བཟོ་དགོས་རེད། སློབ་ཚན་རེ་རེའི་གཞུག་གུ་དེ་ལ་ཚིག་གྲུབ་10་10་20་20་དེ་འདྲས་བཟོས་དེ་དང་ཁྱེད་རང་དཔེ་རྩོམ་ཡིག་དེ་ཚིག་ལྷུག་སྒང་ལ་བྲིས་ཡག་དེ་ལ་ཐོགས་པ་མེད་པ་ཆགས་ཡག་གཏན་འཁེལ། ཚིག་ལྷུག་རྩོམ་ཡིག་ཚིག་དེ་ཚིག་ལྷུག་ཐུང་ཐུང་དེ་འདྲས་བཟོས་དེ་གི་ཡོད་མ་རེད། དཔེར་ན་འདྲ་བོ་ཆ་བཞག་ན་དཔེ་མཛོད་རེད་པ། ད་ལྟ་ང་ཚོ་སློབ་གྲྭ་ལ་དཔེ་མཛོད་ཡོད་རེད། ཨ་འདྲས་དེ་ཚོ་འཛིན་གྲྭ་གཉིས་པ་གིས་བཟོས་ཡ་རེད། བརྒྱད་པ་གིས་བཟོས་ཡ་མ་རེད། ཚིག་གྲུབ་ཏོག་ཙམ་རིང་ཙམ་དེ་འདྲས་བཟོས་དགོས་རེད། དེ་དུམ་བུ་གཅིག་རེད། ཁྱེད་རང་ཨ་ནི་ཚིགས་བཅད་སྒང་ལ་ཡ་མཁས་པོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། རྩ་བ་བློ་ལ་ཟིན་ནས་ཕན་གྱི་ཡོད་མ་རེད། གང་ཡང་ཕན་གྱི་མ་རེད། ཁྱེད་རང་ག་རེ་ཤེས་དགོས་རེད་ལབ་ན། ཚིགས་བཅད་ཀྱི་སྡེབ་སྦྱོར་དེ་ཤེས་དགོས། ཚིགས་བཅད་ཀྱི་སྡེབ་སྦྱོར་ཤེས་དགོས། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལ་དེབ་ནང་ན་དམིགས་བསལ་ཅིག་ཡོད། འབྲི་དེབ་བཞག་འདུག་བ། དེ་སྡེབ་སྦྱོར་གྱི་འབྲི་དེབ་བྱས་ནས་རྗེས་མ་སྡེབ་སྦྱོར་གྱི་འབྲི་དེབ་ལོགས་ཀ་ཅིག་དང་། ཚིག་གྲུབ་ཀྱི་འབྲི་དེབ་ལོགས་ཀ་ཅིག་ཉར་ནས་སློབ་ཚན་གྱི་ཞོར་ལ་ཞོར་ལ་སོ་སོ་གིས་མང་པོ་ཞིག་འབྲི་ཐུབ་ན་100%ཕན་ཐོགས་ཡོད་པ་རེད། སྦྱོང་ཚན་བྲིས་ཡོད་ན་ཨོ་ཁེ། འཛིན་གྲྭ་ནང་གི་འཛིན་ལས་དེ་འགྲུབ་རེད་མ་གཏོགས་མ་འོངས་པའི་མི་ཚེ་ནང་ལ་ག་གང་ཞིག་ཕན་ཐོགས་ཡོད་རེད་ཧ་གོ་གི་མ་རེད། ཚིགས་བཅད་ཀྱི་རྩོམ་ཡིག་མང་ཙམ་བྲིས། རྗེས་མ་སློབ་གྲྭ་མར་ཐོན་དུས་ཙམ་པ་ལ་དེབ་སྟོན་ཐུབ་ངེས། རྗེས་མ་སློབ་གྲྭ་མར་ཐོན་ཚར་དུས་ཙམ་པ་ལ་སྒྲུང་བྲིས་ཐུབ་ངེས། རྗེས་མ་སློབ་གྲྭ་མར་ཐོན་འགྲོ་དུས་སྙན་ངག་དེབ་བྲིས་ཐུབ་ངེས། དེ་འདྲས་ཀྱི་དམིགས་ཡུལ་ཅིག་བཞག་པའི་ཐོག་ནས་ཁྱེད་རང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་ནང་ལ་ཚིགས་བཅད་མང་ཙམ་སྦྱངས། ཚིག་གྲུབ་ཀྱི་འབྲི་དེབ་ནང་ལ་ཚིག་གྲུབ་སྙན་པོ་དང་རིང་པོ་དང་ཡག་པོ་དེ་འདྲས་མང་ཙམ་བྲིས་ཡ་འབད་བརྩོན་བྱེད་དགོས། མཁྱེན་སོང་། རྡོག་རྡོག་དེ་རེད། བྱས་པ་ཡིན་ན་ད་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ག་འདྲས་སེ་བྱས་ནས་ཡར་རྒྱས་བཏང་གི་རེད་ལབ་པ་ཡིན་ན། ང་ཚོ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་གསུམ་པ་ནས་བཟུང་སྟེ་ཚན་པ་15བར་དུ་ཤེས་དགོས་པ། དེའི་སྒང་ལ་ཡང་ཤེས་ན་སོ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 ་མཁས་པའི་ཉམས། 15བར་དུ་ལ་ངེས་པར་དུ་ཤེས་དགོས། ཚན་པ་གསུམ་པ་15ཅན་དེ་ག་འདྲས་ཅིག་རེད་ལབ་ན། ང་ཚོ་གང་བློ་མ་སྐྱོར་གྱི་ཡོད་བ། གང་བློ་མ་དེ་ཚན་པ་15ཅན་ནང་ཡོད་རེད། ད་ནང་བཞིན་ང་ཚོ་འཕགས་བསྟོད་སྐྱོར་གྱི་ཡོད་ན། འཕགས་བསྟོད་སྐྱོར་གྱི་ཡོད་ན་འཕགས་བསྟོད་དེ་ཚོ་ཚན་པ་15ཅན་ནང་ཡོད་རེད། ཚན་པ་15ཅན་དེ་ད་འདིར་ད་ཚིག་ཡིག་ཕྲེང་ག་རེ་ཟེར་དགོས་རེད། ཚིག་རྐང་གཅིག་ལ་ཚན་པ་དེ་འདྲའི་དཔེ་འདྲ་པོ་ཆ་བཞག་གི་ཡིན་ན། དེ་འདྲའི་འདྲ་པོ་ཅིག་ལ་ཚན་པ་ག་ཚོད་འདུག་དཔེར་ན་ཆ་བཞག་གི་ཡིན་ན། སྲོད་ལ་བྱམས་པ་བརྩེ་བས་ཐོ་རེངས་ཁ་བ་བབས་བྱུང་། སངས་དང་མ་སངས་མི་འདུག་ཞབས་རྗེས་གང་ལ་བཞག་འདུག་ཚན་པ་ག་ཚོད་བྱས་པ་རེད། སྲོད་ལ་བྱམས་པ་བརྩེ་བས། ཨོ། དྲུག་རེད་འདུག་ག་ཨོ་ཡ། ཨ་ནི། ཙན་དན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་ཆུང་སྤོབས་པའི་སྣང་བ་བསྩལ་དུ་གསོལ། དགུ་རེད་འདུག་ག་ཨོ་ཡ། ཚིག་གི་ལོ་མས་མ་བྲིས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། བདུན་རེད་འདུག་ག་ཚན་པ་བདུན་རེད་འདུག་ག་ཨོ། ད་དེ་འདྲའི་འདྲ་པོ་ཅིག་བྲིས་ཡ་ཅིག་ཤུགས་རྒྱབ། ད་ངས་ཅིག་ལབ་དགོས་རེད་པ། དཔེར་ན་འོ་ཆ་བཞག་གི་ཡིན་ན། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླར་རྣམ་དག་རབ་གསལ་བས། དེ་ཚན་པ་ག་ཚོད་རེད་ཤག 15ཡོད། 15ཏག་ཏག་ཡོད། རེད་བ། ཚན་པ་15ཅན་དེ་འདྲ་བྲིས་ཐུབ་ས་རེད་པས་ད། བྲིས་ཐུབ་ཀྱི་རེད། བྲིས་ཐུབ་ཀྱི་རེད། ཁྱེད་རང་ཚོ་གཅིག་བྱས་ན་ཚོད་ལྟ་ཁོ་རང་བྱེད་ཡོད་ཀྱི་མ་རེད། ཁྱེད་རང་ཚོ་ལྟོས་ཨ། དེ་རིང་ཚོད་ལྟ་སྦྱང་། སང་ཉིན་སྦྱང་། གནངས་ཉིན་གཟའ་སྤེན་པའི་གི་ཉིན་མའི་གོང་ལ་ཡ་ཁྱེད་རང་ཚོ་ཚན་པ་15ཅན་ཅིག་ཕལ་ཆེར་བྲིས་ཐུབ་ཀྱི་རེད། དེ་ང་ཚོ་དམིགས་ཡུལ་དེ་ཡིན་ད། ཨིན་ཇི་སྐད་མ་སོང་ནས་ཊར་གེཊ། འོ་དེ་འཛིན་གྲྭ་བརྒྱད་པ། སྤྱིར་བཏང་འཛིན་གྲྭ་བརྒྱད་པ་ཕྲུ་གུ་གི་ཚན་པ་15ཅན་བྲིས་མ་ཐུབ་ནའི་འགྲིག་གི་རེད། ཡིན་ན་ཡང་ཁྱེད་རང་ཚོ་སློབ་གྲྭ་གཞན་པ་དང་མི་འདྲ་བ་ཡིན་མ་རེད་པས། དེ་འདྲ་ཡིན་ཙང་གཞན་གྱིས་བྱེད་ཐུབ་ཡ་དེ་ཁྱོད་ཚོ་བྱེད་བསྡད་ན་ཁྱེད་རང་ཚོ་གཟི་བརྗིད་གང་ཡང་མ་རེད། གཞན་གྱིས་བྱེད་མ་ཐུབ་ཡ་དེ་འདྲ་ཡོད་རེད་པ། དེ་ཁྱོད་ཚོ་གིས་བྱས་ན་གཟི་ ཟེར་གྱི་ཡོད། མི་ཚང་མས་ཀྱི་བྱེད་བསྡད་དེ་ཁྱེད་རང་བྱེད་ན་ཁྱེད་རང་མེ་ཌི་ཡོ་ཀར་ཆགས་འགྲོ། གཅིག་པ་འདྲ་པོ་ཆགས་འགྲོ་བ། མི་གཞན་པས་ཀྱི་བྱེད་མ་ཐུབ་ཡ་དེ་འདྲ་བྱེད་འོ། ཨ་ནི་བྲོ་བ་ཡོད་རེད་བ། མ་རེད། འོ་འདི་འདྲ་རེད་ད། འདི་བྲིས་ཐུབ་རེད། ཚེག་བར་15་ཅན་དེ་ག་འདྲས་བྲིས་ཐུབ་རེད་ལབ་ན། ཡེས། ངས་ཁྱེད་རང་ཚོ་ལ་ཐབས་ལམ་ཅིག་རེད། ཁྱེད་རང་ཚོ་གིས་འདི་སྦྱོང་བརྡར་བྱེད་དགོས་རེད། ནི་ཤེས་རེད། ལས་སླ་པོ་རེད། དེ་ཡ་ད་ངས་ཚེག་བར་15་ཅན་ད་ལྟ་རང་ལབ་པ། ག་འདྲ་ལབ་པ། སུ་ལ་ལབ་པ། ག་འདྲ་ཅིག་ལབ་ལ། དཔེ་སྐྲུན་ལ་ཅིག་ལབ་པ་མ་རེད། མིས་ཊི་བེཊ་རེད་བ། མིས་ཊི་བེཊ་དཔེ་སྐྲུན་མཁྱེན་གྱི་ར། མིས་ཊི་བེཊ་དཔེ་སྐྲུན། མིས་ཊི་བེཊ་དཔེ་སྐྲུན་ལ་ངས་ཤོ་ལོ་ཀ་གཅིག་མ་ཚེག་བར་15་ཅན་ནང་ལ་མར་ལབ་ཀྱི་ཡིན་ར། ད་བྲིས་ཡ་འདི་ན་བྲིས་ར། ད་འདི་ལ་ཀོ་པི་སི་ན། འོ་ཡ། ཚེག་བར་15་ཅན་འདྲ་བོ་ཅིག་ན་ལབ་ན་ལས་སླ་པོ་ཡོད། ག་འདྲས་བཟོ་དགོས་རེད་ལབ་ན། 15་15་ལབ་རེད་མ་གཞི་རྡོག་རྡོག་15་ཡོད་མ་རེད་བ། བཞི་བཞི་བཞི་གསུམ་ཟེར་བཤད་ཨང་རྩིས་ནང་བཞིན། མཛེས་སྡུག་ལྡན་པའི་བོད་ཀྱི་མཛངས་མ། བསྟན་འཛིན་དཔལ་སྒྲོན་ཁྱེད་རང་ཉིད། 15་ཏག་ཏག་རེད། མི་འདྲ། མཛེས་སྡུག་ལྡན་པའི་བོད་ཀྱི་མཛངས་མ། བསྟན་འཛིན་དཔལ་སྒྲོན་ཁྱེད་རང་ཉིད། 15་ཆགས་སོང་། ཆགས་ཡོད། ཏག་ཏག་ཆགས་ཡོད། བུ་ཆུང་ང་ཡི་ངོ་དེབ་ནང་ནས། བུ་མོ་ཁྱོད་ལ་ཉིན་ལྟར་བལྟས། ཆགས་མ་སོང་། 15་ཅན་ཏག་ཏག་ཆགས་སོང་། བུ་ཆུང་ང་ཡི་ངོ་དེབ་ནང་ནས། མཛེས་མ་ཁྱོད་ལ་ཉིན་ལྟར་བལྟས། 15་ཅན་ཏག་ཏག་ཆགས་སོང་། མོ་བར་ལ་ག་ད་ཆེ་རེད། བུ་ཆུང་ང་ཡི་ངོ་དེབ་ནང་ནས། མཛེས་མ་ཁྱོད་ལ་ཉིན་ལྟར་བལྟས། ཆགས་སོང་སོང་། མཛེས་མ་ཁྱོད་ནི་སྐད་གྲགས་ཆེ་བའི་བུ་ཆུང་ང་ལ་སྣང་མེད་བཏང་། ད་ད་མཛེས་མ་རེད། མཛེས་མ་སྐད་གྲགས་ཆེན་པོ་རེད། ང་ཚོ་ལ་གོ་བ་ལྟ་གི་རེད་བ། མཛེས་མ་ཁྱོད་ནི་བཞི། སྐད་གྲགས་ཆེ་བའི་བཞི། བུ་ཆུང་ང་ལ་བཞི། སྣང་མེད་བཏང་གསུམ། ཨ་ཡ། ད་ཆགས་སོང་ར། མཛེས་མ་ཁྱོད་ནི་སྐད་གྲགས་ཆེ་བའི་བུ་ཆུང་ང་ལ་སྣང་མེད་བཏང་། འདི་ཆགས་སོང་། བཞི་ཆགས་སོང་། ད་15་ཆགས་སོང་མ་ཟད། ད་ཚར་བ་ད་ཚིག་རྐང་ཐ་མ་དེ་ཡིན་ད། ད་ག་ལ་རྫིག་པོ་ཞིག་ལབ་ན་ཉམ་ཆུང་ཆུང་ཞིག་ལབ་ན། ཉམ་ཆུང་ཆུང་ཞིག་ལབ་ཞིག་ར། མི་ཚེ་འདི་ལ་རེ་བ་མེད་ཀྱང་སྐྱེ་བ་ཕྱི་མ་སྨོན་ལམ་འདེབས། མི་ཚེ་འདི་ལ་རེ་བ་མེད་ཀྱང་སྐྱེ་བ་ཕྱི་མ་སྨོན་ལམ་འདེབས། ད་མི་ཚེ་འདི་ལ་ད་ང་རེ་བ་མི་འདུག་ར། རེ་བ་མ་རེད་ར། འོ་དེ་འདྲས་དེ་འདྲས་ཡིན་ཙང་། ཚེག་བར་15་ཅན་གྱི་ནང་ལོགས་ལ་མཛེས་མ་བསྟན་འཛིན་དཔལ་སྒྲོན་ལ་ཡ་ཤོ་ལོ་ཀ་གཅིག་བྲིས་ཚར། དང་པོ་དང་པོ་ཚེག་བར་15་ཅན་དེ་ལ་ར་ཧང་སང་དོགས་པ་འདུག་བ། ཧང་སང་དགོས་ཡ་གལ་ཁུ་བྱེད་ཡོད་མ་རེད། བཞི་གཅིག་པོ་ང་ཚོ་བྲིས་ཐུབ་ཀྱི་འདུག་བ། བཞི་གཅིག་པོ་གཉིས་བསྡོམས་ཏེ་བརྒྱད་ཆགས་སོང་། དེའི་སྒང་ལ་བཞི་བསྡོམས། དེའི་སྒང་ལ་གསུམ་བསྡོམས་ནས་འགྲོ་ཤེས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། ཁྱེད་རང་ཚོ་ངེས་པར་དུ་ཚེག་བར་གསུམ་པ་ནས་བཟུང་སྟེ་སྦྱང་དགོས་རེད། གསུམ་པ་ལ་སྣང་མེད་བྱས་ནས་བཏང་ཡ་ཡོད་མ་རེད། གསུམ་པ་ཡི་ཤོ་ལོ་ཀ་20་30་བྲིས། དེ་འཛིན་གྲྭ་དྲུག་པ་ཕྲུ་གུས་བྲིས་དགོས་རེད། ཨ་ཡ། བདུན་པ་ལ་ཤོ་ལོ་ཀ་20་30་ཞིག་བྲིས། དེ་འཛིན་གྲྭ་བདུན་པ་ཕྲུ་གུས་བྲིས་དགོས་རེད། ཁྱེད་རང་ཚོ་འཛིན་གྲྭ་བརྒྱད་པ་སོང་ཙང་ཨ་ནི་ཤོ་ལོ་ཀ་བརྒྱད་ག་ཚོད་ཚེག་བར་བརྒྱད་པ་ཅན་བྲིས་ཡ་རེད། དེ་རིང་ང་ཚོ་ཚེག་བར་བརྒྱད་པ་ཅན། ཚེག་བར་བརྒྱད་པ་ཅན་ལ་བྲིས་སྟངས་མི་འདྲ་བ་གཉིས་གསུམ་ཡོད་རེད། དེ་རིང་བྲིས་སྟངས་གཅིག་འགྲོ་གི་རེད་ད། དེ་རིང་དེ་ལས་ལྷག་རེད། འཛམ་གླིང་ད་དེ་དཔེ་མཚོན་བཞག་པ། ཚེག་བར་བརྒྱད་པ་ཅན། ཚེག་བར་ཚེག་བར་ལབ་ན་ཧ་གོ་འདུག་རེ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 ་དེ་འདི་གི་སི་ལེ་བྷ་སི་རེ་རེ་རེ། འཛམ་གླིང་ཚེག་བར་གཉིས། འདི་ཡི་ནང་ཚེག་བར་གཉིས། འདི་འདྲ་རེད་འདུག་བ། འོ་དེ་ལ་གོ་ད། ད་ག་འདྲ་རེད་ལབ་ཡིན་ན། དེ་རིང་འདི་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ། ངལ་གསོ་ཐོབ་ཟེར་དུས་ཙམ་པ་ལ་དཔེར་ན་བླ་མ་མཆོག་དང་དབྱེར་མེད་པའི་ལབ་ན་ངལ་གསོ་དེ་ཡོད། ཨ་ལྟོས་ཨ། ཤར་ཕྱོགས་རི་བོའི་རྩེ་ནས་ལབ་ན་ཡ་མི་འདུག་བ། ཡ་མི་འདུག་བ། དེ་ལ་ངལ་གསོ་མེད་པ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད་བྱུང་། འོ་དེ་ཚོ་དེ་ལ་ངལ་གསོ་ཡོད་མ་རེད། དེ་རིང་དེ་ལ་ངལ་གསོ་ཡོད་མ་རེད། འཛམ་གླིང་འདི་ན་མཛེས་མ་མང་ཡང་། གྲྭ་རྐྱང་དག་ལ་ཁྱད་པར་མི་འདུག་དེ་ལ་ངལ་གསོ་མི་འདུག་བ། བླ་མ་མཆོག་དང་དབྱེར་མེད་པའི། པའི་སྒང་ནས་ངལ་གསོ་ཡོད། ཡ་འདུག་ག་ཡ་སླེབས་འོང་ངལ་གསོ་ཐོབ་པ་ཟེར་བ། མཁྱེན་སོང་། འོ་དེ་རིང་འདི་ལ་ངལ་གསོ་མེད་པས། ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ། ད་འདི་ག་རེ་རེད་ལབ་ན། འདི་ཤེས་ན་ཚེག་བར་15་ཅན་བྲིས་དཔེ་ལས་སླ་པོ་ཆགས་ཚར། འདི་ཤེས་ཡ་ལ་ཕན་ཐོགས་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་ཚེག་བར་བཞི་པ་ཅན་དེ་མང་པོ་བྲིས་ཡོད་ན་བརྒྱད་པ་ཅན་དེ་བྲིས་ལས་སླ་པོ་ཆགས་པ། འདི་བཞི་པ་ཅན་བཟོ་ཡ་ལས་སླ་པོ་རེད་མི་འདུག་འཛམ་གླིང་འདི་ན་མཛེས་མ་མང་ཡང་། འདི་ཚེག་བར་བཞི་པ་ཅན་མ་རེད། འཛམ་གླིང་འདི་ན་ཟེར་འདི་ལ་ཤད་ཅིག་རྒྱག་བཞག་ན་ཚེག་བར་བཞི་པ་ཅན་ཆགས་ཚར་མ་རེད། འཛམ་གླིང་འདི་ན། མཛེས་མ་མང་ཡང་གྲྭ་རྐྱང་དག་ལ་ཁྱད་པར་མི་འདུག་དེ་འདྲའི་བྱས་ནས་འགྲོ་བཞག་ན་འདི་ལ་ཤད་ཡོད་ན་ཚེག་བར་བཞི་པ་ཅན་ལ། བཞི་པ་ཅན་གཉིས་མཉམ་དུ་ཡར་བསྡོམས་བཞག་ན་བརྒྱད་པ་ཅན་ཆགས་ཚར། ལས་སླ་པོ་ཡོད་རེད་བ། འོ་དེ་རིང་འདིར་ད་ང་ཚོ་འདི་མང་པོ་ཤེས་ཀྱི་མེད། ཁྱེད་རང་ཚོ་མང་ཆེ་སྦྱོང་བརྡར་རེད། ད་འདི་བརྒྱད་པ་ཅན་དེ་ག་འདྲས་ཀྱི་དོན་དག་ག་རེ་ལབ་དགོས་རེད་ཟེར་ལབ་ཡིན་ན། འཛམ་གླིང་འདི་ན་མཛེས་མ་མང་ཡང་དེ་གཉིས་བཞི་དྲུག་བརྒྱད། ཆ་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 འདུག་ད། འཛམ་གླིང་འདི་ན་མཛེས་མ་མང་ཡང་གྲྭ་རྐྱང་དག་ལ་ཁྱད་པར་མི་འདུག་རེད་བ། ག་ཚོད་མཛེས་མ་མང་ན་མང་ངས་ལྟ་དགོས་ལྟ་གི་མ་ར་ཅུང་ཙི་རེད། རེད་བ། འཛམ་གླིང་འདི་ན་མཛེས་མ་མང་ཡང་གྲྭ་རྐྱང་དག་ལ་ཁྱད་པར་མི་འདུག་མཛེས་མ་ཁྱོད་ཉིད་ལྷ་མོ་འདྲ་ཡང་གྲྭ་རྐྱང་ང་ལ་རེ་བ་མ་གནང་། ཨོ་དེ་རེད་དེ། རེད་བ། དེང་སང་ཕྱི་ལོགས་ལ་ང་ག་ས་ག་ལ་འགྲོ་བསྡད་ཡོད་ན། མང་པོ་ཐུག་གི་འདུག་ཨ། མཛེས་མ་འདྲ་བོ་མང་པོ་མང་པོ་ཐུག་གི་འདུག་ཁོ་རང་ཚོ་མཛེས་མདོག་མདོག་བྱས་ནས་ངའི་འཁྲིས་ལ་ཡོང་ག་བྱེད་ཀྱི་འདུག་ང་ཁྱད་པར་ཅི་ཡང་མི་འདུག་མགོ་ངན་ཅིག་ཡོད་ན་འདྲ། ཡག་པོ་ཅིག་ཡོད་ན་འདྲ། ག་རེ་རྒྱུ་ཆེན་པོ་ཅིག་ཡོད་ན་འདྲ། སྐྱོ་བོ་ཅིག་ཡོད་ན་ཁྱད་པར་ཅི་ཡང་མི་འདུག་ང་ཚང་མ་མཉམ་དུ་སྐད་ཆ་བཤད་བཤད་ཀྱི། འཛམ་གླིང་འདི་ན་མཛེས་མ་མང་པོ་ཡོད་རེད། ཁོ་མཛེས་མ་ཡིན་བསམ་ནས་ང་སར་ཡོང་གི་རེད། ང་ལ་ཁྱད་པར་གང་ཡང་མི་འདུག་འཛམ་གླིང་འདི་ན་མཛེས་མ་མང་ཡང་གྲྭ་རྐྱང་ང་ལ་ཁྱད་པར་མི་འདུག་སུ་ལ་ཁྱད་པར་ཡོད་རེད་ལབ་ན། གཅིག་གི་རེ་བ་ཡོད་མཁན་ཚོ་ལ་ཁྱད་པར་ཡོད་རེད་བ། ང་ལ་ཁྱད་པར་གང་ཡང་མ་རེད། དཔེ་འདྲ་བོ་ཆ་བཞག་གི་ཡིན་ན། པྲི་ཡང་ཀ་ཅོ་པྲ་ངའི་འགྲམ་ལ་ཡོང་ན་ང་མོ་ལ་དགའ་གི་རེད། དགའ་གི་མ་རེད། ང་བློ་ཕམ་མེད་དེ་འདྲ། ཁྱོད་ཚོ་ས་ནོར་ཁང་འདི་ལ་ཡོང་ན་སྣང་བ་འགྲོ་ནས་ཆང་ས་རྒྱག་ས་རེད། དེ་ས་མ་ར། རེ་བ་མོ་ཡོད་མ་རེད། འཛམ་གླིང་འདི་ན་མཛེས་མ་མང་ཡང་གྲྭ་རྐྱང་ང་ལ་ཁྱད་པར་མི་འདུག་ཁ་ཤས་ཁ་ཤས་ལྷ་མོ་འདྲ་བོ་འདུག་ཏོ། ཚང་མ་ཚང་སྐྱོ་འདུག་ཚང་མ་ཚང་ལབ་ན་ཕི་ཟི་ཀལ་འདུག་ད་ཡང་ནང་ལོགས་གང་ཞིག་མཛེས་མ་ཁྱོད་ཉིད་ལྷ་མོ་འདྲ་ཡང་གྲྭ་རྐྱང་ང་ལ་རེ་བ་མ་གནང་། ད་ཆ་ངས་ཡག་པོ་བྱེད་མ་རེད། ཨ་ནི་ཁོ་རང་ཚོ་ལ་ར་རེ་བ་བྱེད་དེ་ནི་འདི་སྒུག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 ་དེ་ཡ་ཟེར་ཁོ་གཅིག་པུ་ལྷག་སོང་མིན་གི་ལ་མ་རེད། འོ་དེ་འདྲ་ཡིན་ཙང་ད་འདི་ཡི་མིང་ལ་འདི་དོན་དག་ད་དེ་འདྲ་གལ་ཆེན་པོ་གལ་མ་རེད། འོ་ཡ་འདི་ཡི་མིང་ལ་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་ས། འཛམ་གླིང་འདི་ན་མཛེས་མ་མང་ཡང་གྲྭ་རྐྱང་ང་ལ་བདག་ལ་ཁྱད་པར་མི་འདུག་མཛེས་མ་ཁྱོད་ཉིད་ལྷ་མོ་འདྲ་ཡང་གྲྭ་རྐྱང་ང་ལ་རེ་བ་མ་གནང་། འོ་དེ་རེད། ད་ང་ཚོ་ཁ་ནས་གཉིས་གསུམ་ཅིག་ལབ་ཁྱེད་རང་ཚོ་བྲིས་ཡ་ཡིན་ད། འོ་འདི་ལ་མང་མང་ཆེ་བ། ཁྱེད་རང་ཚོ་མེ་ཏོག་དཀར་པོ་འདབ་མ་སྟོང་ལྡན་ཞེས་གོ་མྱོང་ཡོད། ཀུན་དགའ་བོས་བཤད། འོ་འདི་ཚོ་ཚིག་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་རེད། ད་ང་ཚོ་རྗེས་འགྲོ་བ་ལ་གཞས་ནང་ལོགས་ནས་སྦྱང་ཐབས་བྱེད་ཡོད་རེད། ང་ཚོ་མཐའ་མ་དེ་ལ་བྱེད་དགོས་ཡོད་ས་རེད། ཡང་འདི་ལ་འདྲ་མི་འདྲ་དགོས་རེད་བ། མེ་ཏོག་དཀར་པོ་འདབ་མ་སྟོང་ལྡན། མེ་ཏོག་དཀར་པོ་འདབ་མ་སྟོང་ལྡན། ཀུན་དགའ་བོས་བཤད་ཡོད་བ། གོ་མྱོང་ཡོད་བ། འོ་དེ་ཚོ་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་ནང་ཡོད། ཨོ་ཁེ། ཌན། ད་ང་ཚོ་ད་རེས་ཆེ་བ་ལ་ཁ་ནས་ཁ་ཤས་ལབ་ག་རེ་གང་ལ། གུ་རུ་མ་ཕི་ཚ་བ་ཆེ་ཡང་། བརྒྱད་ཆགས་སེང་། གུ་རུ་མ་ཕི་ཚ་བ་ཆེ་ཡང་། ཤད་གཅིག་རྒྱབ། ཤད་གཉིས། གུ་རུ་མ་ཕི་ཚ་བ་ཆེ་ཡང་། ཨ་ནི། གུ་རུ་མ་ཕི་ཚ་བ་ཆེ་ཡང་ག་རེ་ཡོད་རེད། ཡིན་མཐོང་མ་སོང་ག་རེ། སློབ་ཕྲུག་ཡག་པོ་རེད། སློབ་ཕྲུག་ཡག་པོ་རེད། འོ་ཡ། གུ་རུ་མ་ཕི་ཚ་བ་ཆེ་ཡང་སློབ་ཕྲུག་ཕོ་མོ་བརྩོན་འགྲུས་ཆེ་སོང་། བརྩོན་འགྲུས་ཟེར་བ། ཆུ་ལོག་ཆེན་པོ་ག་ཚོད་རྒྱུག་ཡ། ཆུ་ལོག་ཆེན་པོ་ག་ཚོད་རྒྱུག་ཀྱང་། དགེ་སློབ་ཚང་མ་ཨ་ནི་སྣང་དག་མི་འདུག་ང་ཚོ་ད་ཞུ་ཞེས་ཟེར་ཞུ་ཁྱི་ཚ་རེད་བསམ། ཀེ་རེ་ལ་འགྲོ་ཆགས་རེད་བསམ་པ། ཆུ་ལོག་ཆེན་པོ་ག་ཚོད་རྒྱུག་ཀྱང་དགེ་སློབ་ཚང་མ་སྣང་དག་མི་འདུག་འོ་དེ་ཤིང་ར། ཤེས་ཀྱི་རེད། འཛིན་གྲྭའི་ནང་ལ་སློབ་ཕྲུག་ཕོ་མོ། ཨ་ནི། འཛིན་གྲྭའི་ནང་ལ་འགྲིག་ག་འཛིན་གྲྭའི་ནང་ལ་སློབ་ཕྲུག་ཕོ་མོ། ཁ་སོ་རེད། ཁ་སོ་རེད། འཛིན་གྲྭའི་ནང་གི་སློབ་ཕྲུག་ཕོ་མོ། སློབ་གྲྭའི་ནང་གི་ཨ་འདྲས་འདྲ་ཞེས་པ། སློབ་གྲྭའི་ནང་གི་སློབ་ཕྲུག་ཕོ་མོ་འཛིན་ཁང་གཅིག་ན་མཉམ་དུ་བསྡད་ཀྱང་། བུ་ནི་བུ་དང་བུ་མོ་བུ་མོ་ཁ་ཁ་བྱས་ཏེ་མཉམ་དུ་མི་སྡོད། རེད་བ། དེང་སང་དེ་འདྲ་རེད་རེད་རེད། རེད་བ། བུ་ཁ་སོ་རེད། བུ་ན་བུ་དང་བུ་མོ་བུ་མོར་ཁ་ཁ་བྱས་ནས་མཉམ་དུ་མི་སྡོད། འོ་དེ་འདྲ་རེད་བྱས། མི་མཁྱེན་ས་རེད་བ། འོ་ཡ། ད་དཔེར་ན་ངས་ཡང་བསྐྱར་ཅིག་ལབ་པ་ར། ཆུང་ངུའི་དུས་ནས་གྲྭ་ཆས་གོན་ནས། དེ། ངས་ལབ་པ་ར། ཆུང་ངུའི་དུས་ནས་གྲྭ་ཆས་གོན་ནས་ཤད་རྒྱབ། ཚེག་བར་བརྒྱད་པ་ཅིག་ཆགས་སོང་། འཇིག་རྟེན་ཕོ་མོའི་བརྩེ་དུང་མ་ཤེས། དེ་བརྩེ་དུང་ཧ་གོ་བ་མ་རེད། དེ་འོ་དེ་ཁ་སང་། ལོང་བ། བརྩེ་དུང་གི་ཐད་ལ་བརྩེ་དུང་གི་ལོང་བ་ཟེར། Love is blind ཟེར་དེ་མ་རེད་ད། བརྩེ་དུང་ཁོ་རང་ལ་ལོང་བ་རེད། ཁྱེད་མགོ་ཚོས་པ་མ་རེད། ཆུང་ངུའི་དུས་ནས་གྲྭ་ཆས་གྱོན་པའི་བརྩེ་དུང་ཐད་ལ་ཨ་ནི་ག་སོ་རེད། ལོང་བ་རེད་འདུག་མཛེས་ལྡན་བུ་མོའི་ཟུར་མིག་བལྟས་ཀྱང་གྲྭ་རྐྱང་ང་ཡི་ནང་དོན་མ་ཤེས། མིག་ལྟ་དུས་མིག་ལྟ་དུས་ང་རང་གཅིག་འགྲིག་མེད་ན་བསམ་ཡས་དེ་རེད་མི་འདུག་མིག་གི་ལྟ་སྟངས་དེ་ལ་ཁྱད་པར་འདུག་ཨ། དེ་ངས་ཧ་གོ་བ་མ་རེད་བ། ད་བྱས་ནས་ཆུང་ངུའི་དུས་ནས་གྲྭ་ཆས་གྱོན་པའི་བརྩེ་དུང་ཐད་ལ་ལོང་བ་རེད་འདུག་མཛེས་ལྡན་བུ་མོའི་ཟུར་མིག་འཕངས་ཀྱང་གྲྭ་རྐྱང་ང་ཡི་ནང་དོན་མ་ཤེས། ལས་སླ་པོ་རེད་མི་འདུག་འདི་ག་རེ་ལས་སླ་པོ་ཆགས་པ་རེད་ལབ་ན། ཁྱེད་རང་ཚེག་བར་བཞི་པ་ཅན་དེ་མང་པོ་བྲིས་ཡོད་ན་དེ། This is the point. ཚེག་བར་བཞི་པ་ཅན་དེ་གལ་སྲིད་ཁྱེད་རང་གིས་མང་པོ་བྲིས་ཡོད་ན་བརྒྱད་པ་ཅན་དེ་ལས་སླ་པོ་ཆགས་ཡོད་རེད། བརྒྱད་པ་ཅན་དེ་མང་པོ་བྲིས་ཡོད་ན་15་ཅན་དེ་ལས་སླ་པོ་ལམ་སང་ཆགས་ཡོད་རེད། མཁྱེན་སོང་། འོ་ཡ། ད་ཁྱེད་རང་ཚོ་གི་གཅིག་དཔེ་བརྗོད་དགོས་དེ་དཔེ་བརྗོད། དཔེ་བརྗོད་གཅིག་བཞག་དཔེ་བརྗོད་ག་རེ་གང་བཞག་ཁྱེད་རང་ཚོ་ལ་ཡང་ནི་གཅིག་བཞག་ཨ་ནི་ཁྱེད་རང་ཚོ་བྲིས་ཡ་ཡིན་ད། ལབ། ག་རེ་གང་ལ་བྲིས་ལ། སྨྱུ་གུ་སྒང་ལ། ལྕམ་ལ། སྨྱུ་གུ་སྒང་ལ་བྲིས་ཡ་དེ་དཀའ་ལས་ཁག་རེད། རེད། འོ་ཡ། དགེ་རྒན་ཕྱག་གི་ས་སྨྱུག་དཀར་པོ་དེ། ཏིས་དཀའ་ལས་ཁག་རེད། སྨྱུ་གུ་སྒང་ལ་བྲིས་ཤོག་ལྷམ་གོག་སྒང་ལ་རྩོམ་ཞིག་བྲིས་ད་ལ་ཏིས་དཀའ་ལས་ཁག་རེད། ཨ་མ་དང་ཕ་མ་དང་སློབ་གྲྭ་དང་དེ་ཚོར་བྲིས་ལས་སླ་རེད། ཡིན་ནའི་ངས་དཀའ་ལས་ཁག་དེ་གི་བྱེད། དེ་ཚ་དེ་ལ། དགེ་རྒན་ཕྱག་གི་ས་སྨྱུག་དཀར་པོ། སློབ་ཕྲུག་རྣམས་ཀྱི་ལམ་སྟོན་སྒྲོན་མེ། ཚ་ཨའུ་ལ་མ་ཟེར། དགེ་རྒན་ཕྱག་གི། དེ་ཞུར་ལྟ་གི། དགེ་རྒན་ཕྱག་གི་ས་སྨྱུག་དཀར་པོ། སློབ་ཕྲུག་རྣམས་ཀྱི་ལམ་སྟོན་སྒྲོན་མེ། དེ་འདྲ་བྲིས། བྲིས་ཙང་། ཨ་ཡ། ནག་པང་སྟེང་དུ་ས་སྨྱུག་དཀར་པོའི་རི་མོ་དེ་དག་ག་སོ་མི་སེམས་སྒྲོན་མེ། ནག་པང་གི་སྟེང་དུ་ལ་ཡ་ས་སྨྱུག་དཀར་པོ་གིས་བྲིས་བཞག་རྒྱུ་གི་ཡི་གེ་དེ་ཚོ་བྲིས་ཏེ་མུན་པ་སེལ་བའི་སྒྲོན་མེ་རེད་ཤག་འོ་འདུག་སེ་བྱས་ནི་རེད། དེ་འདི་འགོ་ཚུགས་པ། དགེ་རྒན་ཕྱག་གི་ས་སྨྱུག་དཀར་པོ། ཨ་ནི་སློབ་ཕྲུག་ཕོ་མོའི་ལམ་སྟོན་སྒྲོན་མེ། འོ་དེ་ལམ་སྟོན་སྒྲོན་མེ། སློབ་ཕྲུག་ཕོ་མོའི་ཨ་ནི་ག་སོ་རེད། ས་སྨྱུག་དཀར་པོ། འདི་བཞི་རེད་བ། ལས་སླ་པོ་རེད། ཡིད་བཞིན་ནོར་བུ་གང་སར་ཕེབས་ཀྱང་འཛམ་གླིང་མི་མང་གུས་བཀུར་ཞུ་གི། གངས་ཅན་ག་སོ་རེད། གཞིས་ལུས་བོད་མིའི་བཙན་འོག་གནས་ཀྱང་། ག་སོ་རེད། བཙན་འོག་གནས་ཀྱང་ཨ་ནི་ག་སོ་རེད། སེམས་ཤུགས་ཆེན་པོ་འགྱུར་བ་མི་འདུག་རེད། གཞིས་ལུས་བོད་མིའི་བཙན་འོག་གནས་ཀྱང་སེམས་ཤུགས་ཆེན་པོ་འགྱུར་བ་མི་འདུག་བཙན་བྱོལ་བོད་མིའི་རང་དབང་ཡོད་ཀྱང་། ཨ་ནི་ག་ལ། ཅ་ཞིག་ལབ་པ་མ་ར་མ་ལ་མ་ར། བཙན་བྱོལ་བོད་མིའི་རང་དབང་ཡོད་ཀྱང་། ཨ་ནི་རྒན་གཞོན་ཕོ་མོ་ཕྱི་རྒྱལ་འཕུར་གྱི། རོ་ཚ་ཨ་མ་ཕྱི་རྒྱལ་འཕུར་འདུག་བ། འདི་ཙམ་མི་འདས། རོ། ཕ་ཕལ་ཆེར་ཕལ་ཆེར་འགྲིག་མ་རེད། འགྲིག་རེད་བ། ད་འགྲིག་གི་རེད་ཟེར་ཏེ་རོ་ཟིན་འགྲིག་པ་རེད། གལ་སྲིད་ང་ལ་གཤོག་པ་ཡོད་ན། དེ་བཞི་པ་བརྒྱད་པ་ཅན་སླེབས་ཀྱི་འདུག་བ། དེ་འདྲ་བཟོས། གལ་སྲིད་ང་ལ་གཤོག་པ་ཡོད་ན་བུ་མོ་ཁྱེད་རང་ད་ལྟ་ཐུག་དགོས། ད་ལྟ་ཁྱེད་ཐུག་དགོས། ཁྱེད་རེད་ལ། འོ་དེ་འདྲ་འདྲ་བོ་ཅིག་རེད། འོ་ཡ། བཙན་བྱོལ་ཡོད་པའི་བོད་མི་རྣམ་པ། དེ་བཙན་བྱོལ་ཡོད་པའི་བོད་མི་རྣམ་པ། ག་ཚོད་བསམ་ཡང་སེམས་པའི་ནང་ལ་ཕྱི་རྒྱལ་འགྲོ་ཡ་འབའ་ཞིག་རེད་ཤག་རེད་དོ། དེ་དང་རེད་མི་རེད། བཙན་བྱོལ་ནང་གི་བོད་མི་རྣམ་པ་ག་ཚོད་བསམ་ཀྱང་སེམས་པའི་ནང་ལ་ཕྱི་རྒྱལ་འགྲོ་ཡ་འབའ་ཞིག་རེད་ཤག་དེ་ལྟར་བསམ་སྟེ་སེམས་པའི་ནང་ལ་ན་ཟུག་བཏང་ཡ་བྱེད་ཐབས་མི་འདུག་གྲྭ་ཚང་ང་ལ་ཐབས་ཤེས་ཡོད་ན། ཨ་ནི་ལག་དེབ་སེར་པོ་ཨ་ནི་ཐམས་ཅད་བསྲེགས་ནས་མེ་ལ་སྤར་ཡོད། རྩེད་མོ་རྩེ་ར། འོ་ཡ་འོ་ཡ། ད་འགྲིག་ད་ངས་ལབ་ཡ་མང་དྲགས། ཏིས་མང་དྲགས་ཤག་འོ་ཡ། ད་ཁྱེད་རང་ཚོ་གི་ཚེག་བར་བརྒྱད་པ་ཅན་དེ་འདྲས་10་བྲིས། 10་ཟེར་དཔེ་ཉུང་ཉུང་རེད། ཚང་མ་ལ་ངས་20་20་ལབ་རེད། ཁྱེད་རང་ཚོ་ཚེག་བར་བརྒྱད་པ་ཡིན་ཙང་ངས་10་ལབ་ཤག་ཨོ། བྱས་ཙང་ད་ལྟ་10་ལབ་དུས་ཧང་སང་སང་། ཨོ། ཧང་སང་སང་། ཨོ་དེ་ག་རེ་མཚོན་པ་རེད། ང་ཚོ་ཨོ་དེ་བྱས་ཙང་དེ་སྐད་ཆ་ཞིག་དྲན་པ་ཡག་པོ་བཟོས་སོང་། ང་ཚོ་དཔེ་ཉུང་ཉུང་བྲིས་པ་རེད། དཔེ་ཉུང་ཉུང་། ཉུང་ཉུང་བྲིས་ཡོད་ཙང་ཤེས་གོ། མང་པོ་བྲིས་པ་རེད། 10་ལ་ད་ག་ཟེར་རེད། ང་རང་སྦྱངས་པའི་སྐབས་ལ་ཚེག་བར་བརྒྱད་པ་ཅན་དེ་ནས་50་ཟེར་100་ཟེར་དེ་འདྲ་བྲིས་ཀྱི་ཡོད། དེ་འདྲ་ཡིན་ཙང་ང་ད་ལྟ་མང་པོ་ལབ་ཐུབ་ཀྱི་འདུག་བ། འདི་འདྲས་རེད། བྲིས་མེད་ཡང་རྗེས་ལ་ཆ་ན་འཛིན་གྲྭ་10་པ་སླེབས་ནས་བྲིས་ཐུབ་མ། 12་སླེབས་ནས་བྲིས་ཐུབ་མ། གལ་སྲིད་ཁྱེད་རང་མཐོ་རིམ་སློབ་གྲྭ་ཐོན་ནས་བྲིས་ཐུབ་མ། འདི་དངོས་གནས་ལབ་ཡིན། ང་ཚང་མ་རྒྱུས་ཡོད་རེད་བ། ག་ཅི་ལབ་ན་10་ལབ་ཡ་དེ་དཔེ་ཉུང་ཉུང་རེད། ངས་ཉུང་མཐའ་དེ་ལབ་ཡིན། 10་ག་ལ་ག་ཚོད་བཙགས་ན་བཙགས། 10་དེ་ཉུང་མཐའ་ལ་བྲིས་རོགས། འོ་ནི་གཞི་ནས་ཁྱེད་རང་ལ་རྨང་གཞི་ཅིག་སླེབས་རེད། ཚད་པ་གསུམ་པ་ཅན་དེ་འདྲ་20 30་བྲིས་མྱོང་བ། བཞི་པ་ཅན་དེ་ནས་50་བྲིས་མྱོང་བ། དེ་བྲིས་མྱོང་དགོས་བ། འོ་ནི་བྱས་ན་ད་བརྒྱད་པ་སླེབས་ཚར་བ། འོ་ཡ་10་བྲིས་རོགས་གནང་། ལེས། དབུ་འཛུགས་གནང་། ངས་ལྟ། བརྗོད་གཞི་འདྲ་མི་འདྲ་ག་རེ་བྲིས་བྲིས།